ལེ་ཉི་མ་ཤར་འདྲ་བོ། མི་འཇོན་ན་ཐབས་ལ་མ་རེད། ཟེར་ཆེ་ལེ་ཉི་མ་ཤར་འདྲ་བོ། འཇོན་ན་ཐབས་ལ་མ་རེད། ཁ་ཟེར་ཆེ་ཉི་མ་ཤར་འདྲ་རེད། ཚོང་མཉམ་དུ་སྣང་བ་རང་འདྲ་རེད། ཁ་ཟེར་ཆེ་ཉི་མ་ཤར་འདྲ་རེད། ཚོང་མཉམ་དུ་སྣང་བ་རང་འདྲ་རེད། ཁོ་གི་ཚེ་དམ་པའི་བཀྲ་ཤིས་ཤོག། དེ་མི་གཞི་རྩ་ཡོད། རྡོག་རྩ་གཅིག་སྒྲིལ་ཕར་དེ་མ་ནིང་ཚོ་ཕ་ཁུ་གཞི་འཛིན་ང་ཚོ་འགན་རེད། ཨོ་ཀྱི་སྤུན་ཟླ་ཚོ། ཕ་ཁུ་གཞི་འཛིན་ང་ཚོ་འགན་རེད། གངས་ཅན་བོད་པ་ཚང་གི་ཁྱིམ་གཞི་ན། སྦྲང་དཀར་རྩམ་པའི་དྲི་མ་ཞིམ་པོ་ཡོད། རྟ་ནོར་ལུག་ཁྱུ་ཡང་ར་ཕྱུག་པའི་གངས། བོད་པ་ཚང་གི་འཚོ་བ་སྐྱིད་པོ་རེད། ཨོ་ཀྱི་སྤུན་ཟླ་ཚོ། བོད་པ་ཚང་གི་འཚོ་བ་སྐྱིད་པོ་རེད། འཛམ་གླིང་ཡོངས་ཀྱི་བདག་པོ་མི་རིགས་དེ། འདྲེན་མཆོག་སྟོན་པའི་རྗེས་འཇུག་ང་ཚོ་ཡིན། རང་རང་སེམས་ཀྱི་སྤོབས་པ་མ་ཞུམ་དང་། ས་ཡུལ་དང་ན་སྤུན་གྲོགས་ཁྱེད་ཚོ་རེད། ཨོ་ཀྱི་སྤུན་ཟླ་ཚོ། ས་ཡུལ་དང་ན་སྤུན་གྲོགས་ ཕྱོགས་བཅུའི་རབ་འབྱམས་རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ་གཅིག་ཏུ་བསྡུས་པའི་རང་གཟུགས། རིགས་དང་དཀྱིལ་འཁོར་རྒྱ་མཚོའི་བདག་ཉིད། འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན། གངས་ལྗོངས་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྦེལ་ཇམ་ས་ཡི་འཛིན་མར་ཞབས་སོར་བདེ་བར་འཁོད་དེ་ངེད་ཅག་བོད་འབངས་ཡོངས་ལ་ཐུགས་བརྩེ་བའི་མཇལ་ཁ་གནང་བར་སྦེལ་ཇམ་བོད་རིགས་མི་མང་ཡོངས་ཀྱི་ཚབ་བྱས་ཏེ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་དང་བཅས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ཡང་ལོ་རབས་80་པའི་འགོ་སྟོད་ཙམ་ནས་བོད་རིགས་རེ་གཉིས་རྒྱལ་ཁབ་དེའི་ནང་སྐྱབས་བཅོལ་དུ་ཡོང་ནས་གནས་སྡོད་བྱེད་འགོ་ཚུགས་ཤིང་། རིམ་བཞིན་མི་འབོར་ཇེ་མང་དུ་ཕྱིན་ཏེ། ད་ཆ་ཁྱོན་བསྡོམས་བོད་མི་3000་ལྷག་གནས་སྡོད་བྱེད་བཞིན་ཡོད། དེ་ཡང་ཕྱི་ལོ་1995་ཟླ་བ་12་པའི་ཚེས་22་ཉིན་སྔར་ཡོད་བོད་མིའི་སྐྱིད་སྡུག་ཚོགས་པ་དེ་བཞིན་ད་ལྟའི་བོད་རིགས་ཚོགས་པའི་ངོ་བོར་གྱུར་ཏེ་སྦེལ་ཇམ་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་ཞུས་པའི་ཚོགས་པ་ཞིག་ཆགས་བསྡད་ཡོད་པ་དང་། ད་བར་རྒྱུན་ལས་སྐབས་བདུན་བྱུང་ཡོད་པ། རྒྱུན་ལས་སྐབས་རེ་རེའི་ལས་ཡུན་ནི་ལོ་3་རེ་ཡིན། ཚོགས་པ་འདིར་རྒྱུན་ལས་མི་གྲངས་11་ཡོད་པའི་མང་གཙོའི་ལམ་སྲོལ་ལྟར་མི་མང་གིས་ཐད་ཀར་འོས་བསྡུ་འཕེན་ནས་འདེམས་སྒྲུག་བྱེད་ཀྱི་ཡོད་པ་དང་། ལྷག་པར་འདེམས་ཐོན་བྱུང་བའི་རྒྱུན་ལས་རྣམ་པས་མི་མང་ལ་འགན་འཁུར་བའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དང་ཚོགས་པའི་སྒྲིག་གཞི་གཞིར་བཟུང་ལས་འགན་སྒྲུབ་བཞིན་པ་ཡིན། གཞུང་འབྲེལ་དུས་ཆེན་ཁག་ཆད་ལུས་མེད་པར་དུས་ཐོག་སྲུང་བརྩི་ཞུ་རྒྱུ་དང་། དེར་མི་མང་གང་མང་འདུ་འཛོམས་མཉམ་ཞུགས་ཡོང་ཐབས་འབད་བརྩོན་ཞུ་མུས་དང་། དེ་བཞིན་གཞུང་འབྲེལ་བཀའ་ཁྱབ་དང་ལས་འགུལ་ཁག་ལག་བསྟར་གོ་སྒྲིག་དང་། དང་བླངས་དཔྱ་དངུལ་བསྡུ་ལེན་གྱིས་མཚོན་ས་གནས་སྐུ་ཚབ་དོན་གཅོད་ཁང་གི་བཀོད་ཁྱབ་ལམ་སྟོན་ཇི་གནང་བར་དུས་ཐོག་འཐུས་ཤོར་མེད་པར་སྒྲུབ་བཞིན་པ་ཡིན། གཞན་ཡང་གསུམ་བཅུའི་དུས་དྲན་གྱིས་མཚོན་པའི་འཆར་ཅན་དང་འཆར་ཅན་མ་ཡིན་པའི་ལས་འགུལ་ཁག་དང་ཞབས་བརྟན་མཆོད་འབུལ་སྨོན་ལམ་སོགས་དུས་ནས་དུས་སུ་གོ་སྒྲིག་ཞུ་བཞིན་པ་དང་། རང་གཞུང་གི་གནད་ཡོད་དབུ་ཁྲིད་རྣམ་པ་ས་གནས་སུ་ཆིབས་བསྒྱུར་བསྐྱངས་སྐབས་ཕེབས་བསུ་སྣེ་ལེན་དང་མི་མང་བསྡུ་སྐོང་ཚོགས་འདུ་གོ་སྒྲིག་སོགས་ཀྱི་རྐང་འགན་འཁུར་བཞིན་པ་ཡིན། ས་གནས་བོད་ཀྱི་གཞོན་ནུ་ཚོགས་པ་དང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ངམ་འཇམ་དབྱངས་སློབ་གྲྭ། ས་གནས་ཆུ་བཞི་སྒང་དྲུག་སོགས་གཙོས་པའི་བོད་རིགས་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་འབྲེལ་ལམ་དམ་ཟབ་དང་ལས་དོན་ཐོག་ཕན་ཚུན་ཕྱར་གྲུ་མཉམ་འདེགས་ཡོང་ཐབས་སུ་འབད་བརྩོན་གང་ཐུབ་ཞུ་བཞིན་པ་ཡིན། དེ་བཞིན་གང་ཐོག་ཁྱབ་ཁོངས་རང་དབང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་དང་སྦེལ་ཇམ་བོད་རིགས་ཚོགས་པ་གཉིས་སྤུན་མཆེད་གཞིས་ཆགས་ཡིན་སྟབས། འདི་ཕྱོགས་ནས་མཐུན་འགྱུར་དང་རོགས་ཕན་གང་ཐུབ་ཞུ་མུས་ཡིན། ས་གནས་གཞན་དང་གཅིག་མཚུངས་སྦེལ་ཇམ་བོད་མིའི་སྤྱི་ཚོགས་འདི་སྲ་བརྟན་དང་གོང་བུ་གཅིག་སྒྲིལ་ཡོང་ཆེད་བོད་མི་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་སྔར་ལས་ལྷག་ཡོང་ཐབས་ཐོག་འབད་བརྩོན་ལྷོད་མེད་ཞུས་དང་ཞུ་མུས་དང་། ས་གནས་འདིར་འཚར་ལོངས་འབྱུང་བཞིན་པའི་བོད་རིགས་གཞོན་སྐྱེས་ཚོར་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་སླད་ས་གནས་འདིར་གཟའ་མཇུག་སློབ་གྲྭ་ཁག་གཉིས་ཡོད་པ་ནི་འཇམ་དབྱངས་བློ་འཕེལ་སློབ་གྲྭ་དང་ཤེས་རབ་རྣམ་ཅན་སློབ་གྲྭ་ཡིན་ཞིང་། འཇམ་དབྱངས་བློ་འཕེལ་སློབ་གྲྭ་འདི་བཞིན་བློ་བཟང་དབང་འདུས་ལགས་ཀྱིས་དབུ་འཛིན་པའི་ཐོག་ཁོང་གི་ཕྱག་རོགས་ཁ་ཤས་ཀྱིས་མ་སྐུལ་དང་བླངས་ཀྱི་སྒོ་ནས་བཙུགས་ཏེ་འཛིན་སྐྱོང་གནང་བཞིན་པ་དང་། ཤེས་རབ་རྣམ་ཅན་སློབ་གྲྭ་འདི་བཞིན་བོད་རིགས་ཚོགས་པའི་རྒྱུན་ལས་སྐབས་དྲུག་པའི་ལས་ཡུན་ནང་གསར་འཛུགས་ཞུས་པ་བཞིན། མགོན་པོ་གང་ཉིད་ནས་ཤེས་རབ་རྣམ་འབྱེད་སློབ་གྲྭ་ཞེས་པའི་མིང་གསོལ་རས་སུ་བསྩལ་ཏེ། ཐུགས་སྨོན་སྐྱབས་འཇུག་རྩེ་གཅིག་གནང་འབྲས་སུ་ད་ཆ་སྐད་ཡིག་འཛིན་གྲྭ་དྲུག་དང་རོལ་དབྱངས་འཛིན་གྲྭ་གཅིག་བཅས་ནང་ཁྱོན་བསྡོམས་སློབ་ཕྲུག་གྲངས་70་བོད་རིགས་ཚོགས་པའི་སྟངས་འཛིན་འོག་མི་གྲངས་བདུན་ལས་གྲུབ་པའི་འཛིན་སྐྱོང་ཚོགས་ཆུང་ཞིག་དང་དགེ་རྒན་བདུན་གྱི་ལྟ་སྐྱོང་འོག་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ངོ་སྤྲོད། གཞས་སྣ་འཁྲབ་སྟོན། གཞན་ཡང་པི་ཝང་སྒྲ་སྙན་གླིང་བུ་སོགས་རོལ་དབྱངས་འདྲ་མིན་སློབ་བཞིན་པ་ཡིན་ལ། གྲུབ་འབྲས་ཀྱང་མི་དམན་ཙམ་ཐོན་བཞིན་ཡོད་པ་དང་། འབྲེལ་ཡོད་དགེ་ལས་དང་ཕ་མའི་ཚོགས་ཆུང་། མདོར་ན་ཚང་མས་དང་བླངས་དང་ལྷག་བསམ་གྱི་ཐོག་ནས་འགན་རང་འཁུར་དང་འགྲོ་སོང་རང་གཏོང་གིས་མ་འོངས་བོད་ཀྱི་སོན་རྩ་དེ་དག་ལེགས་པར་སྐྱེད་སྲིང་ཡོང་སླད་འབད་བརྩོན་ཞུ་དང་ཞུ་མུས་ཡིན་པས། ངས་དེ་རིང་གོ་སྐབས་འདི་བརྒྱུད་ཚང་མ་ལ་སྙིང་ སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། འབྱུང་འགྱུར་ཡང་སྔར་ལས་ཐུགས་ཁུར་ཆེ་བསྐྱེད་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ས་གནས་བོད་རིགས་ལས་མེད་རྣམས་ལ་ལས་ཀ་འཚོལ་ཐབས་མི་སྒེར་དང་ཚོགས་པ་ཆེ་ཁག་ལ་དེ་འདྲར་འབྲེལ་བ་བྱེད་རྒྱུ་མཚོན་པའི་ཐབས་ཤེས་གང་ཡོང་ཅི་ཡོང་བྱེད་བཞིན་ཡོད་ལ། བོད་མི་རྣམས་ནས་ཀྱང་ཡ་རབས་བཟང་སྤྱོད་དང་ལས་ལ་བརྩོན་ཞིང་། ལས་རོགས་ལ་མཐུན་ལམ་སོགས་མདོར་ན་བོད་མི་རིགས་ཀྱི་འགན་འཁུར་གནང་གི་ཡོད་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་མཚུངས་ས་གནས་སུ་འདས་གྲོངས་སུ་སོང་བའི་བོད་རིགས་ཚོའི་ནང་མི་སྤུན་མཆེད་རྣམས་ལ་ཐུགས་གསོ་དང་འདས་པོ་དག་གི་ཆེད་ཞག་49འི་ནང་ཚུད་སྨོན་ལམ་མཆོད་འབུལ་རེ་ཡང་གོ་སྒྲིག་ཞུ་བཞིན་ཡོད། ཕྱི་ལོ་2012ནས་བཟུང་རྒྱལ་ཁབ་འདིར་གསར་དུ་སླེབས་པའི་བོད་མི་300ཙམ་ལ་སྐྱབས་བཅོལ། ད་ཕལ་ཆེར་འཛོམས་པའི་བཟོ་བྱས་སོང་ང་། ཡ་ད་དེ་རིང་དེ་ང་དེ་ཡང་ད་བྷ་ར་སེལ་ཡ་དེ་འབྱོར་ནས་ཨེ་འདི་ཅིག་ཚན་རིག་པ་མཉམ་དུ་ཅིག་ཚོགས་ཡག་ད་དེ་རིང་དེ་ཡུ་རོབ་ཅིག་འདུག་བྱེད་ཐུབ་རེད། དེ་སྦེལ་ཇམ་ལ་དེ་རིང་དེ་དོ་སྣང་བྱེད་མཁན་ཡག་པོ་འདུག་ལ། བྱས་ནས་ག་ལ་ཉི་མ་ད་གཉིས་དེ་ཕྱེད་ཀའི་སོར་ཅིག་རེད་འདུག་བྱས་བྱས་ཡག་པོ་རུ་བྱུང་སོང་། ད་དེ་རིང་དེ་ཨེ་ནི་ང་ཚོ་ད་བོད་རིགས་ཚོ་འདུག་ད་ཐུག་ཡག་བྱུང་བ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་57ད་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། ང་ཚོ་བོད་མི་བཙན་བྱོལ་བ་དེ་ཡིན་དེ་ད་བཙན་བྱོལ་ཆགས་ནས་ལོ་50། བཙན་བྱོལ་བ་ཆགས་ནས་ལོ་57ཕྱིན་པ་དེའི་རིང་ལ་ཕལ་ཆེར་བོད་རྒྱ་ཆེ་མི་མང་གི་ཅིག་ཚུར་ཅིག་རེ་བ་བཅོལ་ས་རུ་ཅིག་དང་། ང་ཚོས་ཅིག་རྒྱ་ཆེ་མི་མང་གི་ཅིག་ཚབ་བྱས་བྱས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་བོད་ཀྱི་བདེན་དོན་ཅིག་ང་རང་ཚོ་མི་རིགས་ཀྱི་པའི་གདོང་རིས་ཁོ་ར་དང་ཅིག་དུག་ལོག་དང་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་འཛམ་བུ་གླིང་ས་ཁུལ་མང་པོ་ཅིག་ལ་ང་ཚོ་བོད་པ་ཟེར་ན་ག་འདྲ་བརྗོད་པ་དེ་ག་འདྲ་པའི་རྟོགས་ཐུབ་ཡག་ལ་ཡ། ད་ང་ཚོ་དངོས་གནས་ཅིག་བྱས་རྗེས་རུ་ཏན་ཏན་བཞག་ཡོད་རེད། ཅིག་ད་ཐོག་མར་50 59 60ནང་དུ་བ་ད་ང་ཚོ་རྒྱ་གར་གྱི་བཙན་བྱོལ་གནས་སྟངས་དེ་ཁག་པོ་ཞེ་དྲག་རེད། དེ་ཡིན་ནའི་ཅིག་ཚང་མས་པའི་ཧུར་ཐག་པ་ཐག་བྱས་བྱས་འགོ་དོན་ནི་ལམ་བཟོ་རྒྱུ་ཞིག་དེ་ཡང་བྱུང་བ་རེད། དེ་ནས་ཡིན་ནའི་གཞིས་ཆགས་ཁག་ལ་མར་ས་ཆ་རྒྱ་གར་གཞུང་གིས་མི་སྤྲད་བྱས་ས་ཆ་དེ་གྱིས་དེ་གཞི་ནས་ཅིག་ཤིང་ནགས་གཅོད་འབྲེག་བྱེད་ཡག་གི་མཚོན་པའི་ཅིག་དཀའ་ངལ་མང་པོ་ཅིག་ད་འཐབ་རྩོད་བྱས་ནས། ད་གཞིས་ཆགས་ཁ་ཤས་དཔེར་ན་བན་ད་ར་གི་གཞིས་ཆགས་སོགས་རུ་ཚ་བ་ཆེན་པོ་བྱས་ནས་ད་ཁུངས་འཁྱོལ་མི་འདུག་ཟེར་ནས་པའི་སྡུག་སྐད་ཞེ་པོ་བརྒྱབ་བསྡད་ཡག་ཅིག་བྱུང་བ་རེད། ད་ཡིན་ནའི་ཅིག་ང་ཚོ་ཐབས་ཤེས་བྱས་ཡོད་འགྲོ་ཟེར། ད་ངས་ལ་ས་ཆ་མ་ཤོར་བྱས་ན་ཡག་རུ་ད་འདུག་བྱས་བྱས་ད་འདུག་བྱས་ནས་ང་ཚོ་དཀའ་ངལ་ཆེ་ས་རུ་འདི་ནས་ཅིག་ད་གྲོལ་བའི་བཟོ་ཅིག་རེད། ཨ་ནི་གལ་ཆེ་ཤོས་ཅིག་ང་ཚོ་རྒྱ་གར་ལ་ཡ་59འི་ཟླ་བ་བཞི་པའི་ནང་ལ་ད་མ་སུ་རི་ལ་འབྱོར་སོང་། དེ་ནས་ལོ་ད་གའི་ནང་ལ་ཡ་ཐོག་མར་མ་སུ་རི་ལ་ང་ཚོ་སློབ་གྲྭ་བཙུགས་པ་རེད། དེ་དུས་སྤུ་གུ་གང་ཡོད་མ་རེད། ད་ཅིག་གཞོན་པ་ཕོ་གསར་དེ་འདྲའི་དེ་དུས་ཕལ་ཆེར་བཀྲ་ཤིས་དབང་འདུས་དེ་ནང་ལ་ཡོང་ཡོད་འདུག་ཟེར་ནས་ད་ཐོག་མར་སློབ་སྦྱོང་ང་ཚོ་མི་50ཐམ་པ་ཞིག་བཙུགས་བྱས། ད་འདུག་ཟེར་ནས་ཨ་ནི་རིམ་པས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 ་ཀྱིས་ད་ང་ཚོ་སློབ་གྲྭ་ཁག་དེ་དེ་ཅིག་མི་གཙོ་ཆེན་མི་རྒྱ་གར་གཞུང་གི་རོགས་རམ་བྱས་དེ་འདྲ་ཅིག་ཐོག་ནས་ཨ་ནི་རིམ་པས་རིམ་པས་ཀྱིས་ཅིག་འཛམ་བུ་གླིང་གི་ཚོགས་པ་ཁག་དེ་འདྲ་གིས་རོགས་རམ་བྱས་བྱུང་བ་རེད་ལ། ཕལ་ཆེར་ང་ཚོའི་བོད་མིའི་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཆ་བཞག་ན། ན་གཞོན་ཚོའི་ཤེས་ཡོན་གྱི་ཐོག་ལ་ཆ་བཞག་ན་ཕལ་ཆེར་བོད་ནང་ལས་ཅིག་དྲག་མེད་ནའི་ཅིག་སྐྱོ་མེད་པའི་བཟོ་འདྲ་ཅིག་ ང་ཚོ་འདུག་བྱས་ནས་ད་ཕྱིན་པ་རེད། བར་སྐབས་ཨ་ནི་ད་ག་ལེ་ག་ལེ་ལ་ཡ་ཅིག་ཐོག་མར་ཀེ་ན་ཌ་ལ་གཞིས་ཆགས་འགྲོ་ཡ། ཐོག་མར་སུད་སི་ལན་ལ་གཞིས་ཆགས་འགྲོ་ཡ། དེ་ནས་ཨ་ནི་ཀེ་ན་ཌ་བྱས་ཨ་མི་རི་ཀ་བྱས་དེ་འདྲས་ཀྱི་ད་ཕྱི་རྒྱལ་ལ་གཞིས་ཆགས་འགྲོ་ཡ་རེད། དེ་ཨ་ནི་འགོ་ཅིག་ཚུགས། ད་འདུག་བྱས་ནས་ཡང་ཅིག་འདིའི་ད་མི་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན། བོད་མིའི་མི་ཚབ་བྱས། བོད་མིའི་མི་དགོས་བཅས་བྱས། ཅིག་སུད་སི་ནང་བཞག་བཞག་ནས་འགོ་སྟོད་ད་ཐོག་མར་ཅིག་དངོས་གནས་ཅིག་དེ་བོད་མི་བོད་ཀྱི་ལས་ཀ་སྤྲད་མཁན་གྱི་ཅིག་བཟོ་གྲྭའི་སྦྱིན་བདག་དེ་ཚོ་གྲས་ཀྱིས་བོད་པ་ཟེར་ལབ་དུས་བསྔགས་བརྗོད་བྱེད་ས་རུ་ཆགས་བྱས་དེ་འདྲ་བྱུང་སོང་། ཤ་ཡག་པོ་ཡིན། ཨ་ནི་ཨ་མི་རི་ཀ་གཞིས་ཆགས་ཐོག་མར་ཕྱིན་པའི་ཁ་ཐུག་ལ་ཡ། ས་ཁུལ་སོ་སོ་སོ་ནང་གི་ཨ་མི་རི་ཀའི་ལས་ཀ་བྱེད་མཁན་དེ་འདྲ་གིས་ང་དེ་འདྲ་ལབ་མྱོང་བ། བོད་མི་ལེན་ཡག་དེ་ཨ་ནི་ཅིག་བཙན་བྱོལ་བ་ཅིག་དཀའ་ངལ་སེལ་ཡག་དེ་འདྲས་ཀྱི་ད་ཤ་ཚའི་ཐོག་ནས་ལེན་པ་རྐྱང་རྐྱང་མིན། ཨ་ནི་བོད་མིའི་ཅིག་གཤིས་ཀ་ཅིག་ཡ་རབས་སྤྱོད་པ་བཟང་པོ་དེ་འདྲས་ཀྱི་བོད་ཀྱི་ད་གོམས་གཤིས་རེ་ཡོད་བསྡད་པ་འདི་ཨ་ནི་ཨ་མི་རི་ཀའི་ས་ཁུལ་ད་གའི་ཅིག་གི་མི་ཚོས་དེ་འདྲས་ཀྱི་གོམས་གཤིས་དེ་ཚུར་འཇགས་ཐུབ་རོགས་བྱས་ན་བསམ་པའི་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད། ང་དེ་འདྲ་བཤད་མྱོང་། བྱ་བ་གང་ལྟར་ད་ང་ཚོ་ས་ཁུལ་ག་པར་ཡོད་པ་ཡིན་ནའི་བོད་མིའི་ཚབ་རུ་བྱས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ད་ཡང་དེ་དང་ཆབས་ཅིག་ཁོ་ཡང་ག་ལེ་ག་ལེ་མི་འབོར་ཆེ་རུ་ཕྱིན་པའི་སྐབས་ལ་ཡང་ཞབས་འདྲེན་ཞུ་མཁན། ཐ་ན་པའི་མི་གསོད་གཏོང་ཡ་དེ་འདྲའི་བྱུང་སོང་། ནིའུ་ཡོག་ལ་ཡ་ཚར་གཅིག་ང་བོད་པ་ཚོ་ཐུག་བྱས། ཨ་ནི་ངས་དེ་ཅིག་བོད་པའི་ཅིག་སེམས་པ་བཟང་པོ་དང་ཅིག་ཡ་རབས་ཡིན་པའི་འགྲེལ་བཤད་རུ་བརྒྱབ་བྱས་ཚང་མས་ཧུར་ཐག་བྱེད་དགོས་རེད་ཟེར་ནས་ལབ་ནས་གྲོས་མ་ཡལ་གོང་ལ་ད་གའི་དགོང་དག་ད་ག་བོད་མི་གཉིས་ཆང་འཐུང་བརྒྱབ་བྱས་ཨ་ནི་ར་བཟི་ནས་རྒྱག་རེས་བརྒྱབ་བྱས་མི་གཅིག་བསད་པ་ཡིན་ན་གཅིག་བྱས་པ་རེད། ཨ་ནི་སུད་སི་ལན་ནང་ལ་ཡིན་ནའི་དེ་འདྲའི་གི་ད་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་རེ་ཟུང་རེ་ཟུང་གི་ད་ང་ཚོ་ཞབས་འདྲེན་ཞུ་ཡག་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ད་ཡག་ཐག་ཆོད་ཟེར་དགོས་རེད། ད་ད་དུང་ཡིན་ན་ཡང་ཨ་ནི་ད་ཚང་མས་ང་ཚོ་བོད་པའི་ཅིག་གི་མཚན་མཐོང་རུ་ཡོད་བསྡད་པ་འདི། ད་བོད་པས་ཡག་པོ་བྱེད་ཀྱི་མི་འདུག་བོད་པས་སྐྱག་རྫུན་བཤད་ཀྱི་བོད་པས་ཅིག་བྱེད་ཀྱི་ཟེར་ཡ་རུ་དེ་འདྲས་མ་ཡོང་ཡ་ཅིག་ཚང་མས་བྱེད་དགོས་རེད་ད། ད་ནི་ད་ང་དེ་སླེབས་ནས་དེ་ད་སྦེལ་ཇམ་གྱི་ཅིག་ད་ལས་བྱེད་པ་ཅིག་དེ་གཞུང་གི་མི་སྣ་རུ་ཡིན་པ་འདྲ་ཅིག་སྐྱབས་བཅོལ་དེ་འདྲས་ཀྱི་ཐོག་ལས་ཀ་བྱེད་མཁན་ཅིག་བྱས་ནས་བོད་པ་ཁ་ཤས་ཀྱིས་སྐྱག་རྫུན་བཤད་ཀྱི་ཟེར་དེ་འདྲ་བཤད་སོང་། དེ་བསྡད་ཐུབ་ཡག་གི་དོན་དག་ལ་ཡ་ཨ་ནི་ཅིག་བོད་ནས་ཡོང་པ་ཡིན་ཟེར་རོ། ཨ་ནི་བས་དཀའ་ངལ་ཞིག་འཕྲད་པའི་ལོ་རྒྱུས་འདྲ་བཤད་ནས་དེ་འདྲ་གི་སྐྱག་རྫུན་བཤད་ཀྱི་འདུག་ཟེར། བྱས་ཨ་ནི་ཁོང་ཚོ་ཅིག་ལག་འཁྱེར་སྤྲོད་ཡ་ཚོའི་གྲས་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་བྱས་ནས་འོ་དེ་འདྲ་བཤད་སོང་ང་ཡ། བྱས་ད་དེ་ཚོའི་གྲས་དེ་ང་ཚོ་དཀའ་ངལ་ད་ཡོད་རེད་དེ་ཡིན་ནའི་ཅིག་ཡ་རབས་སྤྱོད་བཟང་ཟེར་ཡ་གི་དྲང་ཐིག་འདི་ནས་མ་བརྒལ་བྱས་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། རེ་ཟུང་གིས་ཞབས་འདྲེན་ཞུས་ནས་མིང་ཆད་འདི་བོད་པ་སྤྱི་ལ་ཡོང་ཡག་གི། རྒྱ་གར་ཡིན་ནའི་ད་ག་རེད། དེ་ནས་ཚུར་ཡིན་ནའི་དེ་འདྲ་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད། ཨ་ནི་ད་དེ་ལས་བསྡོམས་ནང་ལ་ཡ་ཁྱེད་རང་ཚོ་ཅིག་དངོས་གནས་གང་ཡོང་ཅི་ཡོང་ཧུར་ཐག་བྱས་ཤག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ད་གིན་ཀློག་ལོང་བྱུང་མ་སོང་། དེའི་གཞུག་གུ་དེ་ཅིག་དུས་འཁོར་དབང་ཆེན་སོགས་ཅིག་ནས་རེད། ཅིག་དེ་འདྲའི་བཀའ་ཆོས་འདྲ་བྱེད་ཐུབ་རོགས་བྱས་ན་ཡག་པོ་ཡོང་ཨ། དེ་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་དང་ང་ཚོ་བོད་རིགས་སུ་བྱས་བྱས་ད་ཅིག་ནང་ཆོས་བྱེད་མཁན་དེ་འདྲ་ཡོད་པ་ཡིན་ཙང་དེ་འདྲ་རེ་ཅིག་བྱུང་ན་ཟེར་དེ་འདྲ་ཞིག་བཀོད་ཤག་དུས་འཁོར་དབང་ཆེན་ཞིག་ད་ཡང་ཡོད་མ་རེད། ཡིན་ནའི་ཅིག་ད་གཞུག་གུ་དེ་འདྲ་ཡོང་ཡག་དུས་ཚོད་རུ་བྱུང་སོང་ན། ཡང་ཅིག་ཉི་མ་གཅིག་ཙམ་འདྲ་ང་ཚོ་བོད་རིགས་ཚོ་རྐང་བྱས་བྱས་ཡང་ཅིག་ཆོས་འབྲེལ་བྱེད་ཡ་བཟོ་འདྲ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་བཟོ་འདྲ་ཡང་བྱེད་ཡ་གོ་སྐབས་ཡོང་གི་རེད་ལ་དེ་བལྟས་ཆོག་གི་རེད། ད་གང་ལྟར་གཙོ་བོ་ཅིག་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་འབྲེལ་ཞུས་པ་ཡིན་ཟེར་ཡ་སྐད་ཆ་དེ་གཅིག་པོ་མ་རེད། དུས་རྒྱུན་དུ་ཨ་ནི་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས། དེང་སང་ངས་འདི་ལྟ་གྲུབ་ཟེར་གྱི་ཡོད། ང་ཚོ་སློབ་གྲྭ་ཁག་གི་དེ་སྔ་ཅིག་ཆོས་དགེ་ཆོས་དགེ་ཟེར་ནས་མིང་བཏགས་བཞག་པ་དེ་ཚོ་གྲས་དེ་བར་སྐབས་ནས་ངས་འདི་རེ་འདུན་རུ་བྱས་བྱས་ད་ཨ་ནི་ལྟ་གྲུབ་དགེ་རྒན་ལྟ་གྲུབ་སློབ་དཔོན་ཟེར་ལབ་ན་འཇུག་པ་རུ་ཞིག་འདུག་ གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སངས་རྒྱས་པའི་ཆོས་འདི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཞེ་པོ་ཅིག་ད་བརླིང་པོ་དང་རླབས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཅིག་སྨོན་ལམ་རྒྱབ་བསྡད་ར་ཅིག་འདོན་པ་འདོན་བསྡད་ར་ཅིག་གོ་སྐད་ཆ་མ་རེད་ས། དེ་འདྲ་ཡིན་དུས་ད་ནང་ཆོས་ངོ་སྤྲོད་ཟེར་དུས་ཙ་ནས་ནང་ཆོས་ཀྱི་ལྟ་གྲུབ་ག་འདྲ་ཡིན་པ་དེ་ཚོའི་ཐོག་ནས་འགྲེལ་བཤད་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་རང་ཚོ་མང་ཚོགས་ཀྱི་ཡིན་ནའི་སློབ་སྦྱོང་བྱེད་ཡ་དེ་ཅིག་སངས་རྒྱས་ཆོས་ཚོགས་མ་འདོན་ཤེས་ཟེར་ཅིག་ད། ཅིག་ཨེ་ནི་དེ་འདྲས་ཀྱི་ཅིག་གི་གཟུངས་སྔགས་འདྲ་བགྲངས་ཅིག་དེ་འདྲས་ཀྱི་སྨོན་ལམ་རྒྱབ་བསྡད་ཡ་ར་དེ་གཅིག་པོ་མ་ཡིན་པ། སངས་རྒྱས་པའི་ཆོས་ཀྱི་གཞི་ཡི་གནས་ཚུལ་ག་འདྲས་བཤད་ཀྱི་ཡོད་རེད། ལམ་གྱི་གནས་ཚུལ་ག་འདྲས་བཤད་ཀྱི་ཡོད་རེད། འབྲས་བུའི་གནས་ཚུལ་ག་འདྲས་བཤད་ཀྱི་ཡོད་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་གྲས་དེ་ཤེས་པ་བྱས་བྱས། གཞི་ཡི་གནས་ཚུལ་འགྲེལ་བཤད་རྒྱག་དུས་ཙ་ནས་དངོས་ཁམས་རིག་པའི་སྐོར་ཡང་གང་ལ་གང་འཚམ་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ཡང་ད་ནུབ་ཕྱོགས་པའི་ཚན་རིག་པ་ཚོའི་དོ་སྣང་སླེབས་ཡ་གཅིག་དེ་སེམས་ཁམས་རིག་པ་རེད། ད་དེ་གི་གཞི་ཡི་གནས་ཚུལ་འགྲེལ་བཤད་རྒྱག་དུས་ང་ཚོའི་བསམ་བློ་སེམས་ཁམས་སེམས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། ཨ་ནི་སེམས་དཀྲུག་མཁན་དེ་ག་འདྲ་ག་འདྲ་ཡིན་པ། དེ་སེམས་དཀྲུག་མཁན་དེ་ལ་ང་ཚོས་ཉོན་མོངས་སུ་མིང་བཏགས་ཡོད་རེད། རང་རྒྱུད་ལྡན་གྱི་བློ་གང་ཞིག་རྒྱུད་ལ་སྐྱེས་སོང་ན་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་མཁན་མ་སྐྱིད་པ་བཟོ་མཁན་དེ་འདྲ་དེ་ལ་ཉོན་མོངས་སུ་མིང་བཏགས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་ཀྱི་རྣམ་གཞག་དེ་རྒྱུ་དང་རྐྱེན་ག་འདྲ་ག་འདྲ་ནས་བྱུང་བ། དེའི་གཉེན་པོ་ལྡོག་ཟླ་ག་འདྲ་ག་འདྲ་ཡིན་པ། དེ་ག་འདྲས་གོང་འཕེལ་གཏང་དགོས་ཡ་དེ་ཚོའི་གྲས་དེ་སེམས་ཁམས་རིག་པའི་ནང་ལ་ཞེ་པོ་ཅིག་ཞིབ་ཚགས་པོ་འདུག་ག། དེ་ནུབ་ཕྱོགས་རྒྱལ་ཁབ་དུ་ད་ཅིག་དཔེར་ན་ཁོན་ཊམ་ཕི་སིག་སི་ཆ་བཞག་ན་ཅིག་ཕྱི་དངོས་པོའི་གནས་ཚུལ་དེ་ཨེ་ནི་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། བྱས་ནས་ད་བཏགས་དོན་བཙལ་བཏགས་དོན་བཙལ་ཡོང་དུས་ཙང་ནས་ཅིག་གཟུགས་ལྟ་བུ་ཕར་ཆ་ཤས་བསལ་ནས་ཡོང་དུས་ཙང་ནས་ཨེ་ནི་ཆ་ཅན་གྱི་གཟུགས་འདི་རེད་ཟེར་མཛུབ་བཙུགས་ཡ་མེད་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཁོན་ཊམ་ཕི་སིག་སི་ཟེར་གྱི་དེ་ཟེར་གྱི་འདུག་ག། གཟུགས་ཅན་གྱི་ཆོས་དེ་ཚོའི་གྲས་དེ་ཨོབ་ཇེག་ཊིབ་ལི་ཨེ་ནི་ཨེག་སིསི་བྱས་ཡོད་མ་རེད། ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། ད་ཡུལ་གྱི་ངོས་ནས་མ་གྲུབ་པ་དེ་ཨེ་ནི་ཕ་གི་ཕན་གནོད་ཅིག་འདྲེས་བསྡད་ཀྱི་ཡོད་རེད། གཅིག་ཡོད་ཡོད་བསྡད་པའི་བཟོ་ཅིག་རེད། དེ་འདྲ་ཡིན་དུས་ཨེ་ནི་འོ་དེ་ཨོབ་ཛར་ཝར་ཅིག་ཕ་གི་ཞིབ་འཇུག་བྱེད་མཁན་ལ་ཡ་ད་ཨེ་ནི་ཐུག་བསྡད་ཡོད་རེད། དེ་ང་ཚོ་ཡང་ད་དཔེ་ཆ་ནང་ལ་དེ་ཡོད་རེད། ཨེ་ནི་དེ་ག་ས། ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན། ཨེ་ནི་དཔེར་ན་སྔོན་པོ་ལྟ་བུ་ཆ་བཞག་ན། སྔོན་པོ་འཛིན་མཁན་གྱི་སྔོ་འཛིན་མིག་ཤེས་སྔོ་འཛིན་ཤེས་པ་ཡོད་པའི་རིང་ལ་སྔོན་པོ་དེ་ཡོད་རེད། སྔོ་འཛིན་ཤེས་པ་འགག་སོང་ན་སྔོན་པོ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ལྷན་ཅིག་དམིགས་པ་ངེས་པ་རྒྱུ་མཚན་དུ་བྱས་ཏེ། སྔོ་འཛིན་ཤེས་པ་དེ་དང་ཡུལ་སྔོན་པོ། གཟུང་བ་ཡུལ་སྔོན་པོ་དེ་དང་འཛིན་པ་སྔོ་འཛིན་ཤེས་པ་གཉིས་པོ་དེ་རྫས་གཅིག་རེད་མ་གཏོགས་རྫས་གཞན་མ་རེད། བྱས་ཙང་འོ་ད། ལྷན་ཅིག་དམིགས་པ་ངེས་པའི་ཕྱིར་ད། སྔོ་འཛིན་གྱི་ཤེས་པ་དེ་ཡོད་ན་ཡུལ་སྔོན་པོ་དེ་ཡོད་པ། ཤེས་པ་དེ་མེད་ན་ཡུལ་སྔོན་པོ་དེ་མེད་པ་བྱས་ནས་ལྷན་ཅིག་པ་རེད། ཡོད་ན་ཡོད་མཉམ་མེད་ན་མེད་མཉམ་རེད། དེ་འདྲ་ཡིན་དུས་ཙང་ནས་སྔོན་པོ་འདི་སྔོ་འཛིན་ཤེས་པ་ལས་རྫས་གཞན་དུ་གྲུབ་ཡོད་མ་རེད་ཟེར་ན་འོ་ད་སེམས་ཙམ་པའི་རྣམ་རིག་པའི་ལྟ་བ་འདུག་སེ་བཤད་ཡོང་གི་འདུག་བ། དེ་ད་ཁོན་ཊམ་ཕི་སིག་སི་བཤད་མཁན་ཅིག་ད་ག་རང་བཤད་བྱུང་བ། ལོ་གཉིས་གསུམ་ཅིག་གོང་ལ་རེད། ང་ཕ་གི་ལྡི་ལི་ལ་ཡ་མར་ཀུལ་ཀ་ཏ་རེད། དེ་ཁོན་ཊམ་ཕི་སིག་སི་བཤད་མཁན་དགེ་རྒན་ཅིག་ཐོག་མར་དེ་སློབ་གྲྭ་ཆེན་མོ་དེ་ནང་ང་ཁོ་ཚོ་སྐད་བཏང་བ་རེད། ཨེ་ནི་ཕ་གི་དགེ་རྒན་ངོ་སྤྲོད་བྱས་པའི་སྐབས་དུ་ལ་དེ་ནི་ཁོན་ཊམ་ཕི་སིག་སི་བཤད་མཁན་ཡིན་ས་ངོ་སྤྲོད་བྱས་སོང་། ང་དེ་ཁོན་ཊམ་ཕི་སིག་སི་ལ་ང་དོ་སྣང་བྱས་རེད། བྱས་ཙང་ཨེ་ནི་ང་ཟུར་དུ་ཁོ་རང་ཅིག་ཐུག་བྱས་ང་གཉིས་སྐད་ཆ་བསྐུར་བ་བྱུང་། བྱས་ཙང་ནས་ད་ད་ག་རང་རེད་ཤག་ད་དམིགས་བྱེད་ཀྱི་བློ་དེ་ཡོད་ན་ཨ་ནི་དམིགས་པ་དེ་ཡོད་པ། དམིགས་བྱེད་ཀྱི་བློ་མེད་ན་དམིགས་པ་དེ་མེད་པ། སེམས་ཙམ་པས་ལྷན་ཅིག་དམིགས་ངེས་བཤད་ཡ་དེ་གཅིག་པ་བཤད་ཡོང་གི། བྱས་ནས་ད་གང་ལྟར་ཅིག་ཨོབ་ཛར་ཝར་ཟེར་བཤད་ཡོང་དུས་ཙང་ནས་ཨེ་ནི་ཞེ་དྲག་བཤད་ཡ་ཡོད་མ་རེད། ད་ཚན་རིག་པ་དེ་ནས་འགག་པ་རེད་ད། ས་ད་དེ་ནས་མ་ཨེ་ནི་ཕྱོགས་གཅིག་ནས་བཤད་ན་ཧ་ལམ་ད་ཡུལ་སྔོན་པོ་ཡུལ་གྱི་ངོས་ནས་གྲུབ་ཡོད་དམ་མེད་ཟེར་ཡ་དེ་ཁོན་ཊམ་ཕི་སིག་སི་བཤད་ཡ་ཡོད་རེད། ད་སྔོན་པོ་དེ་དམིགས་མཁན་གྱི་ཨ་ནི་ཨོབ་ཛར་ཝར་སྒང་ལ་སྐད་བཤད་ཡོང་དུས་ཚན་རིག་པ་ལ་བཤད་ཡ་ཡོད་མ་རེད། ད་རྒྱ་གར་གྱི་སྔོན་གྱི་མཁས་པ་ཚོས་ད་ཅིག་དབུ་ས་པ་ཟེར་དེ་ག་འདྲ་ཅིག་རེད། སྔོན་ལ་སྔོན་དང་པོ་དེ་བདག་ཡོད་དམ་མེད་ཟེར་ད་འདུག་ཟེར་ནས་ཐོན་ཡོང་གི་འདུག་བ། ཨ་ནི་ནང་པའི་གཞུང་ནང་ལ་ཆ་བཞག་ནས་ད་ཅིག་ཕྱི་དོན་ཡོད་དམ་མེད། ཨ་ནི་སྔོན་ལ་བདག་མེད་པ་ཟེར་དེ་ནང་པ་ཡོངས་རྫོགས་ལ་གསུང་གི་ཡོད་རེད། ད་གནས་མ་བུ་པའི་སྡེ་པ་དེ་འདྲ་གཅིག་གཉིས་བྱུང་ཡིན་ན་དེ་གི་བརྗོད་དུ་མེད་པའི་བདག་ཟེར་གྱི་ཡོད་རེད། བདག་མེད་རང་གཅིག་ད་བཤད་མ་འདོད་པའི་བཟོ་འདྲ་ཅིག་གཞན་ད་ནང་པ་ཡོངས་རྫོགས་ལོག་གི་བདག་མེད་པའི་ལྟ་བ་དེ་གསུང་ཡོང་གི་ཡོད་རེད། ཡིན་ནའི་བདག་ཟེར་ཡ་དེ་ཐ་སྙད་དུ་ཡོད་བསྡད་མཁན་དེ་གི་ད་མཚན་གཞི་ངོས་བཟུང་ཡོང་དུས་ཙ་ནས་ཨེ་ནི་མི་འདྲ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། ཨ་ད་དེ་ཚོའི་གྲས་དེ་ང་རང་ཚོ་ནང་པའི་ཆོས་ཀྱི་ནང་ནས་ཡོང་བསྡད་པ་ཅིག་རེད་དེ། དེ་ནང་པའི་ཆོས་ཀྱི་ཁུངས་ལ་མ་བཞག་པ་བྱས་བྱས་དེ་ལྟ་གྲུབ་སྐོར་ཚུར་བཞག་བཞག་གི་ཡིན་ན། དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ང་ཚོ་འདི་གོ་བསྡུར་བྱ་ཡ་ཡོད་བསྡད་པ་ཅིག་དང་། ཁོ་མིས་དོ་སྣང་སླེབས་ཡ་ཡོད་བསྡད་པ་ཅིག་གི་ཏན་ཏན་ཡོང་ཡ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ཡོད་པ་དེའི་འདི་གི་བརྗོད་བྱ་ཕར་བརྗོད་བྱའི་ཆ་ནས་སྡེ་ཚན་གསུམ་ཕྱེ་བྱས། ཨ་ནི་ཚན་རིག་གི་སྡེ་ཚན་གཅིག་དེ་ནས་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་ནས་སྡེ་ཚན་གསུམ་ཕྱེ་བྱས། ང་ཚོ་དེབ་ཅིག་བཟོས་ཚར་ཡོད་རེད། གཅིག་ཚན་རིག་ཀུན་བཏུས། ལྟ་གྲུབ་ཀུན་བཏུས་ཟེར་དེབ་ཅིག་ང་ཚོ་བཟོས་ཡོད་རེད། ད་དབྱིན་ཇི་ལ་བསྒྱུར་ཡ་ཕལ་ཆེར་ལོ་འདི་ནང་ལོགས་ལ་ཕལ་ཆེར་ཚར་འགྲོ་གི་མེད་འགྲོ། ཨ་ནི་ཧིན་དི་ལ་བསྒྱུར་ཡ། ཨ་ནི་རྒྱ་ཡིག་ལ་བསྒྱུར་ཡ་བྱས་ནས་འོ་ད་འདུག་སེ་བྱེད་བསྡད་ཀྱི་ཡོད་རེད། འོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་ང་ཚོའི་ནང་པའི་ལྟ་གྲུབ་ཀྱི་གཞུང་དེ་ཚོའི་ནང་ལོགས་ལ་བཤད་བཞག་པའི་གང་ལྟར་གཞི་དངོས་པོའི་གནས་ཚུལ་བཤད་ཡོང་དུས་དེ་ལས་ཡོང་གི་འདུག་བ། དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་བློ་སྦྱོང་སྟངས་སྐོར་དུ་ཐོན་ཡོང་དུས་ཨེ་ནི་ལམ་བགྲོད་པའི་རིམ་པ་དེ་བཤད་ཡོང་གི་ཡོད་རེད། དེ་འདྲ་འདྲ་བའི་ད་བློ་སྦྱངས་ནས་སྦྱངས་པའི་འབྲས་བུ་དེ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་འདུག་སེ་འགྲེལ་བཤད་རྒྱག་ཡོད་བསྡད་པ་ཞིག་རེད་མ་གཏོགས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཡོད་རེད། དཔེ་ཆའི་ནང་ལ་བཤད་བཞག་ཟེར་སངས་རྒྱས་ཀྱིས་གསུངས་བཞག་ཟེར་འདི་མ་རེད་ད། བྱས་ཙང་འོ་འདི་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ལྟ་གྲུབ་ཀྱི་འགྲོ་སྟངས་འདི་དེ་ཤེས་དགོས་ཡ་དེ་ཤ་གལ་ཆེན་པོ་རེད་ཤག་བྱས་ཙང་ང་དེ་ཡོང་ནས་ཅིག་ཆོས་འབྲེལ་རུ་ཅིག་བྱས་བྱས་ཨེ་ནི་ཅིག་བྱས་བྱས་པས་ཕན་ཡག་གལ་ཡོད་ཞེ་དྲག་ཞེ་དྲག་ཕན་ཡག་ཡོད་མ་རེད། ག་ད་གལ་ཆེ་དེ་ཨེ་ནི་སློབ་སྦྱོང་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ད་ཨ་ད་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་ད་དེབ་ཨ་ད་བོད་ཡིག་ནང་ཐོན་ཚར་རེད། དེ་ཚོའི་གྲས་ད་ལྟ་ཁྱེད་རང་ཚོ་དེ་སློབ་གྲྭ་བྱས་སློབ་གྲྭ་ཁག་གཉིས་ནས་ཞིག་འདུག་ག་ཨ་ད་འོ་ད་འདི་གི་དེ་ཅིག་སློབ་སྦྱོང་བྱེད་ཡག་ད་ཨེ་ནི་དེ་ཙམ་དུ་མ་ཟད་པའི་ཅིག་ང་རང་ཚོ་ད་ཅིག་སྐྱ་སེར་དབྱེ་བ་མེད་པ་ཅིག་མི་སྐྱ་ཕོ་མོ་ཚོས་ཅིག་ཞག་དང་ཞོགས་ལ་ཡང་ནང་ཆོས་ཟེར་ཡ་དེ་ག་འདྲ་ཞིག་རེད། ནང་ཆོས་ཀྱི་ལྟ་གྲུབ་ཟེར་ཡ་དེ་ག་འདྲ་ཞིག་རེད་འདུག་བ། དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། དེ་རིང་ཁ་སང་གི་རྒྱ་གར་ནང་ལ་ཆ་བཞག་ན། ནུབ་ལ་དྭགས་ནས་བྱས་ནས་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ལ་དོ་སྣང་བྱས་ནས་ངས་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད་ལ། ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་དོ་སྣང་བྱས་ནས་ཅིག་བགྲོ་གླེང་བྱས་པ་འདྲ། རྒྱ་གར་གྱི་ལ་དྭགས་ཀྱི་ཨ་ནི་ཡུལ་པ་སྐྱ་བོ་ཕོ་མོ་དེ་འདྲ་གི་ནང་ལོགས་ནས་བགྲོ་གླེང་བྱེད་ཡ་གོ་བསྡུར་བྱས་པ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་མི་བཙན་བྱོལ་བའི་གཞིས་ཆགས་ཚོའི་ནང་ལ་ཡིན་ནའི་ཅིག་མི་མང་ལ་ཡ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ། ནང་ཆོས་ངོ་སྤྲོད་ཟེར་དུས་ཙང་ནས་ཅིག་མ་ཎི་འདོན་ཡག་རུ་ཅིག་དང་ཅིག་ཕྱག་འཚལ་སྐོར་སྦྱོང་བྱ་འདི་སྐད་ཆ་མ་རེད། ལྟ་གྲུབ་སྐོར་ལ་ཡང་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་གང་ལྟར་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ལབ་ན། དེ་འདྲས་ཀྱི་དཔལ་ནཱ་ལེནྡྲའི་ཨ་ནི་མཁས་པའི་དབང་པོ་ཚོས་མཛད་པའི་དངོས་གནས་གཞུང་ལྟ་གྲུབ་པའི་གླིང་བུ་ཞིག་ཡོད་བསྡད་པའི་གཞུང་འདི་ཡིན་ཏེ། ང་ཚོ་བོད་ཡིག་ནང་ལ་ཕལ་ཆེར་ཆ་ཚང་རུ་ཞིག་ཕལ་ཆེར་ཡོད་རེད། རྒྱ་ཡིག་ནང་ལ་མི་འདུག་ག་ཨ་ནི་པཱ་ལིའི་ནང་ལ་ནི་ཁྱོན་ནས་ཡོད་མ་རེད། ས་འདི་འདྲ་ཡིན་དུས་ཙ་ནས་རྒྱ་ཡིག་ནང་ལ་མེད་དུས་ཙ་ནས་ཉི་ཧོང་ལ་ནི་མི་འདུག་ཝེ་ནམ་ལ་ཡང་མི་འདུག་ཀོ་རི་ཡ་ལ་ཡང་མི་འདུག་ཕལ་ཆེར་བོད་གཅིག་པོ་རེད་ཤག་ས་ལྟ་གྲུབ་ཆ་ཚང་ཡོད་བསྡད་པ་དེ་ཕལ་ཆེར་བོད་ཡིག་ནང་ལ་མ་གཏོགས་མེད་པའི་བཟོ་ཞིག་འདུག་ས་འདི་འདྲ་ཡིན་དུས་ཙ་ནས་ད་ལྟའི་ང་ཚོ་བོད་པའི་བོད་ཡིག་དེ་ཅིག་ག་ཚོད་དབུ་འཕང་མཐོ་པོ་ཡོང་ཡག་དེ་བོད་ཡིག་གི་ནང་ལོགས་ལ་ལྟ་གྲུབ་ཀྱི་རྣམ་གཞག་དེ་འདྲ་ཞིབ་ཚགས་པོ་ཞེ་པོ་ཅིག་གི་སྐད་ཡིག་གཞན་དག་སུ་གཅིག་གིས་འགྲེལ་བཤད་རྒྱག་མ་ཐུབ་ཡག་སྐད་ཡིག་ནང་ལ་མེད་བསྡད་པ་ཅིག་ང་ཚོ་བོད་ཡིག་ནང་ལ་ཡོད་རེད། དེ་སྔོན་གྱི་ང་ཚོ་བོད་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་པའི་རྣམ་དཔྱོད་ལྡན་པ། པའི་དཀའ་སྤྱད་སྙིང་རུས་བྱེད་ཐུབ་མཁན་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་ད་འདི་རེ་བཟོས་པ་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་འདི་རེད། ས་ད་འདི་ང་ཚོ་ ཅིག་དད་པ་བྱེད་སའི་བཟོ་ཅིག་ཕ་གིར་བཞག་བཞག་པ་མ་རེད། བཞག་བཞག་ཅིག་མ་རེད། སློབ་སྦྱོང་བྱེད་ཡག་གི་སློབ་དེབ་རེད་ཤག་འདི་དཔེ་གལ་ཆེན་པོ་རེད་འདུག་ག་ཤེས་སོང་ང་། ལམ་སང་བྱེད་ཡག་ད་ཁག་པོ་རེད། ཁག་པོ་རེད་དེ་ཨུ་ཚུགས་རྒྱབ་བྱས་ད་ང་ཚོས་འདི་སློབ་སྦྱོང་བྱེད་དགོས་ཡོད་ཤེས་དགོས་ཡོད་བསམ་པ་རུ་བྱས་བྱས། འདི་ཁྱེད་རང་ཚོ་དགེ་འདུན་རེ་ཁ་ཅིག་གྲྭ་ཆས་གོན་འདུག་རེད། ཁྱེད་རང་ཚོ་ཁ་ཤས་འདུག་ག་བྱས། ཨ་ནི་ཁྱེད་རང་ཚོ་དཔེ་ཆ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་དེ་དོ་སྣང་བྱས། ཨ་ནི་ཅིག་ཚེས་བཟང་དུས་བཟང་བཟོ་རོགས། ཡང་ཅིག་མི་འཛོམས་ཡག་འདྲ་ཡོད་པའི་ཁ་ཐུག་ལ་ཡ་ཨ་ནི་ནང་ཆོས་ཀྱི་ནང་ནས་མར་འགྲེལ་བཤད་རྒྱག་རོགས། ད་བཀའ་འགྱུར་ནང་གི་ཨ་ནི་མདོ་དང་རྒྱུད་ཀྱི་ས་དེ་ཚོའི་གྲས་དེ་འགྲེལ་བཤད་རྒྱག་མཐར་གཏུགས་ན་དེ་ཡིད་དུ་གཏུག་དགོས་རེད་དེ་ལམ་སང་ཁག་པོ་རེད། ད་ངས་ལ་ད་བསྟན་འགྱུར་ནང་གི་ཨ་ནི་བྱམས་ཆོས་སྡེ་ལྔ། ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་བོ་གཏན་ལ་ཕབ་ཡག་དེ་མངོན་རྟོགས་རྒྱན་གཙོ་བོར་གྱུར་པའི་བྱམས་ཆོས་སྡེ་ལྔ་དེ་འབྲེལ་བ་ཡོད་རེད། ཨ་ནི་ཟབ་མོ་ཟབ་པ་སྟོང་ཉིད་ཀྱི་སྐོར་དེ་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ཟེར་དེ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ཚོའི་གྲས་ཁྱེད་རང་ཚོ་ལྟ་དགོས་རེད། ཤེས་སོང་ང་། བོད་ཀྱི་བླ་མ་གོང་མ་ཚོས་མཛད་བཞག་པ་དེ་ཚོའི་གྲས། རྒྱ་གར་མཁས་པའི་གཞུང་འདི་གྱད་དེ། བྱམས་ཆོས་ཀྱི་གཞུང་དང་། ཀླུ་སྒྲུབ་ཀྱི་གཞུང་འདི་གྱད་དེ་གི་ད་འགྲེལ་པ་དེ་ཡང་འགྲེལ་ཆགས་ནས་ཡོང་གི་ཡོད་རེད། བྱས་ཙང་རྩ་བ་ང་རང་ཚོ་བསྟན་འགྱུར་ནང་ལ་ཡོད་བསྡད་པའི་གཞུང་འདི་ཚོའི་གྲས་དེ་ལྟ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་ཨ་ནི་ནང་ཆོས་ཀྱི་གོ་རྟོགས་དེ་ཤུགས་ཆེ་རུ་འགྲོ་གི་རེད། ལྟ་གྲུབ་དེ་གི་དགའ་རོགས་ཤེས། དེ་ད་ག་ཅིག་གི་ཁ་ནས་འདྲ་ཆགས་པོ་རུ་བཤད་བྱས། ཅིག་གི་མཁས་པའི་ཕ་གི་ཅིག་ཐི་སིས་བྲིས་ཡ་བཟོ་འདྲ་དེ་འདྲ་ཅིག་རེད་མི་འདུག་ག་དེ་ཡིན་དུས་ཁ་ཡོད་ལག་ཡོད་ཀྱི། དཔེར་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བསམ་བློ་བཏང་ཡོང་དུས་ཙ་ནས། རང་གཅེས་འཛིན་ཤུགས་ཆུང་རུ་ཕྱིན། རང་གཅེས་འཛིན་ཤུགས་ཆུང་རུ་ཕྱིན་པའི་ཚོད་ཀྱིས་སོ་སོ་སེམས་སྐྱིད་རུ་འགྲོ་ཡ་ཅིག་དང་། སེམས་མ་སྐྱིད་པ་དེ་ཉུང་རུ་འགྲོ་ཡ་ཅིག་ཁྱད་ཞེ་པོ་ཞིག་འདུག་ག་ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་བཤད་ཡོང་དུས་ཙ་ནས། ཉོན་མོངས་ཀྱི་བློ་སྐྱེ་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་འབྲེལ་ཏེ་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡ་དེ་ཨ་ནི་བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་ཡོང་བསྡད་པ་ཅིག་གིས། དེ་རྩ་བ་ཤེས་རབ་ནང་ལོགས་ལ་ཡང་ཨ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གྱི་ཚིགས་བཅད་འདི་ཧ་ལས་པའི་ད་གནད་འགག་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་རང་རང་གི་ཉམས་མྱོང་ཆ་བཞག་ནས་དེ་འདྲའི་བསམ་བློ་བཏང་བསམ་བློ་བཏང་ཡིན་དུས་ཙ་ནས་ཏན་ཏན་ཉོན་མོངས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་རུ་ཁོ། ཡུལ་ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ཏུ་ཞེན་ནས་དེ་འདྲའི་གི་བློ་དེ་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་བྱས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྟེང་ནས་ཨེ་ནི་བོད་ཀྱི་ཆགས་སྡང་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་པའི་གཞི་ལ་སྒྲོ་བཏགས་པའི་ཉེར་ལེན་གྱིས་ཨེ་ནི་ཆགས་སྡང་སྐྱེ་ཡ་དེ་དེ་ཚན་རིག་པས་བཤད་ཀྱི་འདུག་བ། ད་ལྟ་ཨ་མི་རི་ཀའི་ཚན་རིག་པ་ད་གིན་མ་གཞི་དེ་འོ་ད་མ་གཞི་ད་གིན་དེ་ཁྱེད་རང་ཚོ་ཡོད་མ་རེད། ཨ་མི་རི་ཀ་ད་ཚན་རིག་པ་ཨེ་རོན་བེག་ཟེར་ཅིག་ཡོད། ཁོང་ང་དང་པོ་ཐུག་པའི་ཁ་ཐུག་ལ་ཡང་དེ་དུས་ཁོང་ལོ་84རེད། ཨ་ནི་ཁོང་གིས་འོ་ད་ལོ་མང་པོ་མི་གཅིག་སེམས་འཁྲུགས་བསྡད་པ་དེ་འདྲའི་གཙོ་བོ་ཞེ་སྡང་གི་ཐོག་ནས་སེམས་འཁྲུགས་བསྡད་མཁན་དེ་འདྲའི་ལ་ཁོ་རང་གིས་སྨན་བཅོས་རུ་བྱས་བྱས་ཉམས་མྱོང་ཕྱོགས་བསྡོམས་བྱས་ཡོང་དུས་ཙང་ནས་ཞེ་སྡང་ཤུགས་ཆེན་པོ་སྐྱེས་ཡོང་དུས་ཙང་ནས་ཞེ་སྡང་སྐྱེ་སའི་ཡུལ་དེ་ཆེས་མི་སྡུག་པ་ཞིག་མཐོང་གི་ཡོད་རེད། ཡིན་ནའི་འདི་མི་སྡུག་པའི་ཆ་90%ཐམ་པ་འདི་ཞེ་སྡང་ལངས་མཁན་གྱི་མི་ཁོ་རའི་སེམས་ཀྱི་རྣམ་རྟོག་གིས་བཟོས་བཞག་དངོས་ཡོད་གནས་ཚུལ་རེད་མི་འདུག་ཟེར་འདི་བཤད་ཀྱི་འདུག་ག་ད་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་རེད་ཟེར་དེ་100%ཐམ་པ་གཅིག་པ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་གིན་ཟེར་ཡག་ད་ལྟ་ཀོན་ཊམ་ཕི་སིག་སི་ཐོག་ནས་དོན་གྱི་ངོས་ནས་གྲུབ་ཡོད་མ་རེད་ཟེར་དེ་ཏག་ཏག་སླེབས་ཡོང་གི་ཡོད་ད། ཨེ་ནི་ད་འདི་ཆགས་སྡང་གི་བློ་དེ་ཚོ་བྲལ་ཏེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དེ་ཏག་ཏག་སླེབས་ཡོང་གི། ཙང་ད་དེ་ཚོ་བྲལ་ཏེ་དངོས་སུ་ཁ་ཡོད་ལག་ཡོད་ཀྱི་སོ་སོའི་སེམས་སྐྱིད་རུ་འགྲོ་ཡ་ཅིག་དང་། གཞན་ཕན་གྱི་བློ་ཤུགས་ཆེ་རུ་འགྲོ་ཡ་དང་སེམས་སྐྱིད་རུ་འགྲོ་ཡ་ལ་100%ཐམ་པ་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་ཟེར་ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་ཆོས་ཟེར་ལབ་ནས་གཅིག་གིས་སྨོན་ལམ་རྒྱག་བྱ་བཟོ་འདྲ་ཞིག་དེ་ཨེ་ནི་སྐྱེ་བ་རྗེས་མ་ཟེར་ནས་སྨོན་ལམ་རྒྱབ་བསྡད་ཡ་རེད། ཚེ་འདི་ལ་ཁ་ཡོད་ལག་ཡོད་གས་ཕན་ཡ་མེད་པའི་བཟོ་འདྲ་དེ་འདྲ་རེད་དང་། ངས་འདི་རྟག་པར་བཤད་བསྡད་ཀྱི་ཡོད། སྔ་མོ་ད་ཁམས་ནས་ཡ་ཨ་བོ་ཧོ་ཡིན་ན་ཁམས་པ་ཡིན་ན་ཅིག་འགྲུལ་པ་ཡོང་མཁན་ཅིག་གིས་གཡག་ཁ་ཤས་ཤིག་བསྡད་ནས་ཡོང་བ་ཡིན་པ་རེད། ཨེ་ནི་གཙང་སྒོ་ལ་ཡ། ད་ག་འདྲ་ཅིག་གཙང་སྒོ་ལྷ་སའི་གཙང་སྒོ་ཡིན་ན་ག་བ་ཡིན་ན་ཅིག་ལ་ཡ། ཨེ་ནི་གཡག་ད་ཟམ་པ་མེད་དུས་ཙང་ནས་ཆུ་ལ་རྒྱབ་དགོས་རེད་པ། ད་ཆུ་ལ་རྒྱབ་འདུག་སེ་ཡོང་དུས་ཨེ་ནི་གཡག་ཆུས་འཁྱེར་འགྲོ་འཁྱེར་འགྲོ་བྱས་པ་རེད། ཨེ་ནི་དེ་དུས་ཨེ་ནི་ཀརྨ་པ་མཁྱེན་ཀརྨ་པ་མཁྱེན་ཟེར་ནས་ཁོ་རང་ཡིན་ན་ཀརྨ་པ་ལ་དད་པ་བྱེད་མཁན་ཞིག་གྲགས་འདུག་ག་ཀརྨ་པ་མཁྱེན་ཟེར་ནས་སྨོན་ལམ་བརྒྱབ་པ་རེད། སྐད་བརྒྱབ་བྱས། དེ་ནས་གཡག་ཅིག་ཆུས་ཁྱེར་རེད། ཨེ་ནི་ཁོ་དེ་གི་ཀརྨ་པ་མཁྱེན་ཟེར་ནས་པའི་གཡག་དེ་སྐྱོབ་ཐུབ་རོགས་བྱས་ན་བསམ་ནས་སྨོན་ལམ་བརྒྱབ་པ་དེ་མ་འགྲུབ་པ་རེད་བ། ཨེ་ནི་ཀརྨ་པའི་རོ་ཟེར་ལབ་པ་རེད། བྱས་ཙང་ང་ཚོའི་མང་པོ་ཅིག་གིས་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ཁྲིགས་སུ་འུ་ཐུག་པ་དང་འོ་ད་དཀོན་མཆོག་མེད་པ་འདྲ་ད་གང་ཤེས་ཟེར་ནས་ང་ཚོ་བཤད་ཡ་ཉེན་ཁ་འདུག་ག་རེད་བ། ད་དེ་ལས་རྒྱུ་འབྲས་དང་། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་གསུངས་བཞག་མ་གཏོགས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ཀྱིས་ང་ཚོའི་སྡུག་བསྔལ་དེ་ཕར་ཕྱག་གིས་སེལ་ཡ་དང་སྡིག་པ་ཆུ་ཡིས་འཁྲུ་ཡ་བཅོམ་ལྡན་འདས་ཁོ་རང་གི་རྟོགས་པའི་ཡོན་ཏན་འདི་ང་ཚོ་ལ་གསོལ་རས་གནང་ཡ་མི་འདུག་ག་དེ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་སྐོར་ད་ག་རེད་བ། འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད་བ། བཅོམ་ལྡན་འདས་འཇིག་རྟེན་བཀོད་པ་པོ་མ་རེད་བ། འཇིག་རྟེན་ལས་ཀྱི་དབང་གིས་བྱུང་བསྡད་པ་རེད། ལས་ཟེར་དེ་སོ་སོས་བསགས་པ་རེད། གང་ལྟར་སོ་སོ་སེམས་ཉོན་མོངས་པའི་གཞན་དབང་དུ་སོང་། ཉོན་མོངས་པའི་གཞན་དབང་དུ་སོང་བའི་རྐྱེན་ནི་ཨེ་ནི་ཆགས་སྡང་གི་ལས་བསགས། དེ་ལ་བརྟེན་ནས་ཨེ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོའི་རྒྱུན་འདུག་སེ་འགྲོ་བསྡད་ཡ་ཅིག་ད་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གཙོ་བོ་ལྟ་གྲུབ་ཀྱི་གཞི་ལ་བཞག་ནས་སངས་རྒྱས་པའི་ཆོས་ཡོང་དགོས་རེད། རེད་བ། དཔེ་གལ་ཆེན་པོ་རེད་ཤག་ངས་འདི་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། ང་ཚོ་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཅིག་བྱེད་དགོས་རེད་ད། དེ་སྔའི་སྤོ་ལགས་རྨོ་ལགས་ཚོས་ཅིག་གིས་ད་སྨོན་ལམ་བརྒྱབ་བསྡད་ཡ་རེད་བ། འདི་གཅིག་པོ་མ་རེད་ད། རྟག་པར་བཤད་བསྡད་ཀྱི་ཡོད། གཞན་ཡང་ངས་ད་ངོ་ཤེས་པའི་ཁམས་པ་ཅིག་གིས་ང་དེ་བཤད་མྱོང་། ཨེ་ནི་ཁམས་ལ་ཡ་མཁན་པོ་ཅིག་གི་རྩ་ལ་ཡ་མི་ཅིག་གིས་ཨེ་ནི་མཁན་པོ་མཇལ་ག་ཡོང་བ་རེད། ཨེ་ནི་མི་དེ་དེ་མཁན་པོ་མཇལ་མཁན་མི་དེ་དགོན་པར་འབྱོར་བའི་ཁ་ཐུག་ལ་མཁན་པོ་བཞུགས་ཡོད་མ་རེད། ཨེ་ནི་མི་དེ་གིས་ད་ང་མཁན་པོ་མཇལ་དགོས་ཡོད། མཁན་པོ་ག་པར་བཞུགས་ཡོད་རེད་ལབ་དུས་མཁན་པོའི་ཞབས་ཕྱི་ཅིག་གིས་ཁ་བདེ་པོ་ཡོད་འདྲ་འདུག་བ། དེར་མཁན་པོ་བཞུགས་མེད། མཁན་པོ་སྤོ་བོ་རྨོ་ལ་ཞེ་སྡང་སྐུལ་ག་ཕྱིན་སོང་བྱས་པ་རེད། བྱས་ཙང་ཀ་སྤྱིར་བཏང་འཛམ་བུ་གླིང་གི་ཆོས་ལུགས་མང་པོ་ཅིག་གིས་ཨེ་ནི་དག་ཞིང་ཟེར་བ་དང་དམྱལ་བ་ཟེར་བ་བཤད་བྱས་ཞེ་སྡང་སྐུལ་གྱི་འདུག་བ། ང་རང་ཚོ་སངས་རྒྱས་པའི་ཆོས་ཀྱི་སངས་རྒྱས་པའི་ལྟ་གྲུབ་དེ་དེ་འདྲའི་རྩ་ནས་མ་རེད་ད། སེམས་ལ་སྤྲོ་བ་སླེབས་ནས་ཞེས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གསུང་གི་ཡོད་རེད་དེ། དེའི་གསུང་ཡག་གི་དམིགས་ཡུལ་དེ་ཞུགས་བདེན་པ་གསུམ་པ་འགོག་པའི་བདེན་པ་ཟེར་ཡག་ཅིག་ཡོད་པ་ཅིག་དེ་ངོ་སྤྲོད་གནང་ནས། ཅི་བྱེད་དུས་ཨེ་ནི་སེམས་ལ་སྤྲོ་བ་སླེབས་བྱས། སེམས་ལ་དཔེ་སྤྲོ་སྣང་སླེབས་པའི་ཐོག་ནས་ཆོས་བྱ་ཅིག་རེད་མ་གཏོགས་ཞེད་སྣང་བྱས་ནས་ཆོས་བྱ་ཅིག་མ་རེད་ད། ད་ང་ཚོ་བོད་ཀྱི་ཅིག་ནམ་རྒྱུན་ཡིན་ན་གསུང་ཆོས་གནང་ཡག་དེ་ཚོ་གྲས་ཀྱི་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ཡག་གི་གཡག་རོ་ཁྱབ་ཙམ་ཡོད་རེད། ཤེས་སོང་ང་། ཨོ། ཨེ་ནི། དེ་སྡུག་ས་ནས་བཤད་པ་ཡིན་ན་དཔེ་བླ་མར་དད་པ་བྱེད་དགོས་རེད། བླ་མར་འབུལ་བ་ཕུལ་དགོས་རེད་བསམ་ནས་ལབ་བྱས་འདུག་ག་ཡ། ད་དེ་མ་རེད་ད་དེ། སངས་རྒྱས་པའི་ཆོས་ཟེར་དེ་སེམས་ལ་བཟོ་བཅོས་རྒྱག་དགོས་རེད། སེམས་ལ་བཟོ་བཅོས་རྒྱག་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། སྟོང་ཉིད་ལྟ་བ་སྒོམ་དགོས་རེད་ཟེར་ནས་སེམས་བཟོ་བཅོས་རྒྱག་ཡ་གསུངས་བཞག་མ་གཏོགས། སྐྱབས་འགྲོ་བསགས་བསྡད་པ་དང་མ་ཎི་བསགས་བསྡད་པ་གཅིག་པོ་གིས་སེམས་ལ་འགྱུར་བ་ཐེབས་ཡ་བཤད་ཀྱི་མི་འདུག་ག་ཤེས་སོང་ང་། བྱས་ཙང་སངས་རྒྱས་པའི་ཆོས་ཟེར་ཡ་དེ་སངས་རྒྱས་པའི་ལྟ་གྲུབ་ཤེས་པའི་ཐོག་ནས། བྱས་ཙང་། ཁ་སང་ང་ཡི་གེ་ལ་དྭགས་ལ་ཡོད་པ། ལ་དྭགས་ལ་ཡི་གེ་ཡོད་དུས་ཁོ་ཚོ་སློབ་གྲྭ་གཅིག་ལ་ཡ། ཨ་ནི་སློབ་གྲྭ་ཁ་ཤས་ལ་ང་ཕྱིན་པ་རེད། ཁོ་ཚོ་སྐད་བཏང་བྱས། ཨ་ནི་སློབ་གྲྭ་གཅིག་ལ་ཡ་ང་འགྲོ་ཙ་ནས་དེ་ངའི་པར་ཆེན་པོ་ཅིག་ཁོ་ཚོས་བཟོས་ཤག་ངའི་པར་ཆེན་པོ་ཅིག་འདུག་གྲལ་བརྒྱབ་བྱས། ཁོ་ཚོ་འདུག་སེ་སྒྲིག་ཡག་རེད་ཤག་དེ་ས་ཡིག་རྒྱབ་ས། ངས་ས་ཡིག་རྒྱབ་པའི་ཁ་ཐུག་ལ་ཡ་ནམ་རྒྱུན་ངས་འདི་ཟེར་གྱི་ཡོད། ཤཱཀྱའི་དགེ་སློང་ཆོས་སྨྲ་བ་ཟེར་བྲིས་ཀྱི་ཡོད། ཁ་སང་ཡི་གེ་ལ་དྭགས་དེ་ཤཱཀྱའི་དགེ་སློང་ལྟ་གྲུབ་སྨྲ་བ་ཟེར་བརྒྱབ་པ་ཡིན། ང་རང་ཚོ་གོ་ས་མཐོ་རུ་བཏང་བ་རེད། བྱས་ཙང་ང་ཚོ་སློབ་གྲྭ་ཁག་གི་ཆོས་དགེ་ཚོ་ཡི་ལྟ་གྲུབ་སློབ་དཔོན་ཟེར་མིང་བཏགས་ཀྱི་ཡོད་རེད་ལ། ང་རའི་དཔག་ཚོད་ཀྱིས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཟེར་དེ་ཚབ་དེ་ཤཱཀྱའི་དགེ་སློང་ལྟ་གྲུབ་སྨྲ་བ་ཟེར་བརྒྱབ་པ་ཡིན། ཤེས་སོང་ང་། དངོས་གནས་དྲང་གནས་ཀྱི་དེའི་བསམ་བློ་བཏང་དུས་ཨེ་ནི་སངས་རྒྱས་པའི་མི་ཆོས་ལུགས་ཚང་མ་ལ་ཞེ་དྲག་ཡག་པོ་རེད། མི་ཚང་མ་ལ་མི་ངས་གུས་པ་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། རེད་དེ་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ལྟ་གྲུབ་ཀྱི་རྣམ་གཞག་གི་ཐོག་ནས་འདུག་དཔྱད་པ་བྱས་པ་ཡིན་ན། སངས་རྒྱས་པའི་ཆོས་ལྷག་པར་དུ་ཡང་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་སངས་རྒྱས་པའི་ཆོས་འདི་ཚན་རིག་པ་མཉམ་དུ་ལ་ཡ་འགྲོ་ཐུབ་ཡག་ཅིག་ཚན་རིག་པའི་ཚུལ། ང་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ད་ལོ་30་ལྷག་ཕྱིན་པ་རེད། ད་ཚན་རིག་པ་ཚོས་སངས་རྒྱས་པའི་ ནཱ་ལེནྡྲའི་ལྟ་གྲུབ་བཤད་ཡོང་དུས་ཚན་རིག་པ་ཚུར་མགོ་སྒུར་ཡ་ཆགས་ཀྱི་འདུག་ག། ང་ཚོ་ཕར་མགོ་སྒུར་དགོས་མི་འདུག་ག། ཤེས་སོང་ང་། དེ་རྨོངས་དད་སྒང་ལ་ཕྱིན་པ་ཡིན་ན། ཞེད་སྣང་སྐུལ་ཡག་ཆོས་བཟོ་འདྲ་ཕྱིན་པ་ཡིན་ན། ཨེ་ནི། ཚན་རིག་པ་ལ་ཕར་མགོ་སྒུར་ཡག་ཆགས་ཀྱི་རེད། ཚན་རིག་པའི་ཚུར་ཨེ་ནི་ག་སོགས་རེད་བོད་སྐད་སྐྱོན་བརྗོད་བྱེད་ཡག་གི་ཉེན་ཁ་ཡོད་རེད། སངས་རྒྱས་པའི་ལྟ་གྲུབ་དེ་བཤད་ཡོང་དུས་ཙང་ནས། ཚན་རིག་པ་མགུ་ནས་ཚན་རིག་པ་བློ་གཟུ་བོར་གནས་པ་དེ་ཚོའི་གྲས་དེ་དངོས་གནས་ཡིད་མགུ་ནས། ཅིག་ཕྱི་ལྟར་དུ་ཚན་རིག་པ། ནང་ལྟར་དུ་སངས་རྒྱས་པའི་ཆོས་ལ་མོས་པ་ཡོད་པ་དེ་འདྲའི་མང་པོ་སླེབས་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས། བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་གཞན་དང་མི་འདྲ་ཞིག་རེད་ཤག། འཛམ་བུ་གླིང་འདིའི་སྒང་ལ་ཡང་ནང་པའི་ལུང་པ་མང་པོ་ཡོད་རེད། ཕལ་ཆེར་ནང་པ་ད་དུང་ཕྱུར་ཁ་ཤས། ཕལ་ཆེར་དུང་ཕྱུར་ད་ཕལ་ཆེར་བཅུ་གྲངས་ཚད་ཀྱི་མ་རེད། ད་དུང་ཕྱུར་ག་ཚོད་ཅིག་ན་བྱས་ནས་འོ་ད། དེ་འདྲ་ཅིག་གི་ནང་ལ་ཡང་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔེ་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་ཆགས་བསྡད་ཤག། དེ་ང་ཚོ་བོད་པས་བདག་པོ་བརྒྱབ་པ་རེད། ནཱ་ལེནྡྲ་ཐོན་ཚར་རེད། ལོ་སྟོང་ཕྲག་འདིའི་རིང་ལ་ཡང་ཨ་ནི་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་རྒྱ་གར་གྱི་ནཱ་ལེནྡྲའི་ཆོས་ལུགས་དེ་འདྲའི་གི་རྒྱ་ཆེ་གཏིང་ཟབ་ཅིག་ཡོད་བསྡད་པ་འདི་ང་ཚོ་བོད་སྐད་ལ་བསྒྱུར། བོད་ལ་དར། འདི་ང་ཚོ་ལོ་སྟོང་ཕྲག་རིང་ལ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པ་འདི་ང་ཚོའི་གཅེས་ནོར་རེད་འདུག་ག། ང་ཚོའི་ངོས་ནས་བླ་སྲོག་གནས་ས་ཞིག་རེད། དེ་འདྲའི་ང་ཚོས་བདག་པོ་རྒྱག་ཡག་གི་ནང་ཆོས་ཀྱི་ལྟ་གྲུབ་གླིང་བུ་དེ་བོད་པས་རང་གི་ཐོག་ནས་འཆད་རྩོད་རྩོམ་གསུམ་བྱེད་ཀྱི་ཡོད་རེད་མ་གཏོགས་ལེགས་སྦྱར་སྐད་ཀྱི་ཐོག་ལ་བསྟེན་གྱི་ཡོད་མ་རེད། ཧིན་དི་ལ་བསྟེན་གྱི་ཡོད་མ་རེད། རྒྱ་ཡིག་ལ་བསྟེན་གྱི་ཡོད་མ་རེད། སོ་སོ་རང་གི་སྐད་ཡིག་ཐོག་ནས་བཤད་ཀྱི་འདུག་བ། ད་འདི་བསམ་བློ་བཏང་ཡོང་དུས་བོད་སྐད་ལ་ཡང་དངོས་གནས་ཧ་ལས་ཡག་རེ་ཞིག་འདུག། བོད་ཡིག་དང་བོད་སྐད་དེ། འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་ལྟ་གྲུབ་དང་ཚད་མའི་སྐོར་གླིང་བུ་འདིའི་དེ་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་དེ་བོད་སྐད་ཡག་ཤོས་རེད་ཤག། གཞན་སྐད་ཡིག་སུ་གཅིག་གིས་བྱེད་ཐུབ་ཡག་ཡོད་མ་རེད། ས་འདི་ང་ཚོ་མི་རིགས་ཀྱི་སྤོབས་པ་ལས་ཡག་ཞིག་འདུག་ཨ། ད་ང་རང་ཆ་བཞག་ནས་ང་ཚོ་བོད་པ་ལ་ཡ་སོ་སོ་བོད་ཡིག་ཡོད་རེད། བོད་ཡིག་འདིའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་དེ་འདྲ་ཅིག་གི་ད་ལྟ་གྲུབ་གླིང་བུ་ཞེ་པོ་ཅིག་བོད་སྐད་ནང་ལ་ད་བོད་ཡིག་ནང་ལ་ཡོད་རེད། བོད་སྐད་ནང་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཨ་ད་དེ་ཁྱེད་རང་ཚོ་སློབ་གྲྭ་ཁག་གཉིས་ཤིག་བཙུགས་བྱས། ཁག་གཉིས་མ་རེད་པས། ཨ་ད་ཡོད་དུ་དེ་ཚོ་གྲས་ཁ། ཞེ་དྲག་ཡག་པོ་བྱུང་ཤག། ཞེ་དྲག་ཡག་པོ་བྱུང་ཤག། ཁྱེད་རང་ཚོ་ཆུང་ཆུང་ཚོས་བོད་ཡིག་བསླབ་དགོས་ད། ཤེས་སོང་ང་། བོད་ཡིག་འདི་དངོས་གནས་ཅིག་མ་འོངས་པ་ལ་ཡ་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པས་འཛམ་བུ་གླིང་འདི་སྒང་ལ་ཕར་ཅིག་ཕར་ཨ་ད་ང་ཚོ་བཙན་བྱོལ་ཆགས་བྱས་རོགས་རམ་ཚུར་ལེན་གྱི་ཡོད་རེད། ད་ང་ཚོ་ཤེས་བྱ་ཡོན་ཏན་གྱི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ཕར་ཞབས་འདེགས་སྒྲུབ་ཡག་གི་ནུས་པ་འདི་བོད་ཀྱི་སངས་རྒྱས་པའི་སེམས་ཁམས་ཆོས་སངས་རྒྱས་པའི་གཞུང་གི་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པ་དང་ལྟ་གྲུབ་དེ་ཚོའི་གྲས་ཀྱིས་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ནུས་པ་ཏན་ཏན་འདུག། ད་གོ་སྐབས་ཏན་ཏན་ཤེས་ཀྱི་རེད། དཔེར་ན་ང་འདྲ་བ་ཕར་ཚུར་ཕྱིན་བྱས་ཅིག་གིས་ངས་ཁ་བདེ་པོ་རུ་བྱས་ཅིག་བཤད་ཀྱི་ཡོད་རེད། དེ་ང་ཁྱད་དུ་འཕགས་པ་བྱས་ནས་ཁ་བདེ་པོ་ཁྱད་མ་རེད། ང་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད་བ། ནང་ཆོས་འདི་དེ་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་དང་ཆབས་ཅིག་ང་རས་ཉམས་ལེན་བྱས་ནས་ཉམས་མྱོང་རུ་ཏོག་ཙམ་ཡོད་བསྡད་པ་ཅིག་ཆགས་ཡོང་དུས་ད་འདི་སྤོབས་པ་མཐོ་པོའི་ཐོག་ལ་བཤད་ཐུབ་ཀྱི་འདུག་ག། མི་ཚོ་དགའ་པོ་བྱེད་ཀྱི་འདུག་ག། བྱས་ཙང་ང་ཚོ་བོད་པས་མ་འོངས་པ་ལ་ཡ་ག་ལེ་ག་ལེ་བྱས་ནས་ང་ཚོ་ཏན་ཏན་འཛམ་བུ་གླིང་འདི་སྒང་ལ་ཡ་ག་ལ་གང་འཚམ་གྱི་སེམས་ཁམས་རིག་པའི་ཐོག་ནས་དང་ལྟ་གྲུབ་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཕན་ཐོགས་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་ཡོད་པའི་བཟོ་འདྲ་འདུག། ནུས་པ་ཏན་ཏན་འདུག་ཟེར། དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་མི་རབས་གཞོན་པ་དེ་གྱིས་དེ་གིས་ཡིན་གཅིག་མིན་གཅིག་བོད་ཡིག་དོ་སྣང་བྱས། ཨེ་ནི་རིམ་པས་རིམ་པས་ཀྱིས་བོད་ཡིག་ནང་ལ་ཡོད་བསྡད་པའི་སངས་རྒྱས་པའི་ལྟ་གྲུབ་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་ཡིན་ཨ་ད་ག་དེ་རྡ་རམ་ས་ལའི་ཨ་ད་བུ་གསོ་ཁང་ལ་ཡ་ལོ་ལྟར་གཡས་གཡོན་གྱི་བོད་མི་སློབ་གྲྭ་ཕྲུ་གུ་དེ་འདྲ་གུང་སེང་དང་བསྟུན་བྱས་ཚུར་འཛོམས་བྱས་ངས་ཅིག་ནང་ཆོས་ངོ་སྤྲོད་འདི་བྱེད་ཀྱི་ཡོད་རེད། ན་ནིང་ཡི་གེ་ངས་འདི་བློ་རིག་སྡོམ་བྱས་པ་རེད། བློ་རིག་འདི་སེམས་ཁམས་རིག་པ་བཤད་ཀྱི་འདུག་ག། ས་བློ་རིག་གི་སྡོམ་འདི་པར་རྒྱབ་བྱས་ཕྲུ་གུ་ཚོར་བཀྲམ་པ་ཡིན། ཨོ་དེའི་ཚོར་བྱས་བྱས་ང་ཚོ་དེ་བ་ལས་ཅིག་གི་ད་བློ་རིག་གི་སྡོམ་གྱི་བཟོ་འདྲ་ཅིག་དེ་དང་དེ་འདྲ་གི་ད་ཅིག་སེམས་ཁམས་རིག་པའི་སྐོར་གྱི་གཞུང་འདི་འདྲ་ད།